འདུག་སེ་ཨ་ནི་གསུམ་པ་བྱ་དགའ་གསོལ་རས་སྟོན་གནང་མཁན་དེ་ད་ལྟ་ང་རང་ཚོ་དཔལ་ལྡན་དོན་ལྡན་གླིང་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་སྐལ་ལྡན་ལགས་སྟོན་རོགས་གནང་ཅེས་ཞུ་ཡས་ཡིན། ཨང་ཀི་གསུམ་པ་གི་བྱ་དགའ་གསོལ་རས་སུ་ལ་ཐོབ་ཡོད་མེད། སྐལ་ལྡན་ལགས་གསུང་རོགས་གནང་། བསྟན་འཕེལ། ཇིའུ་ཝི་ལེཇ། ཀོ་ལི་གྷལ་གཞིས་གྲོང་ཁེའུ་ནས་ཡིན་པ་བསྟན་འཕེལ་ལགས་ལ་སྒོར་50000གི་བྱ་དགའ་གསོལ་རས་ཤིག་ཐོབ་གནང་ཤག་ཨ་ནི་ང་རང་ཚོ་འདིར་ཕུལ་གནང་མཁན་དེ་སྒོར་50000གི་བྱ་དགའ་གསོལ་རས་ཕུལ་གནང་མཁན་ད་ལྟ་ང་རང་ཚོ་དམིགས་བསལ་སྐུ་མགྲོན་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་སྐལ་ལྡན་ལགས་ཕྱག་ནས་ཕུལ་རོགས་གནང་ཅེས་ཞུ་བ་ཡིན། སྒོར་50000གི་བྱ་དགའ་གསོལ་རས་དེ་བསྟན་འཕེལ་ལགས་ཐོབ་གནང་ཐུགས་རྗེ་ཆེ། སྐལ་ལྡན་ལགས་ཐུགས་རྗེ་ཆེ་ཞུ་ཡས་དང་། དེ་ནས་ང་ཚོ་ད་ལྟ་ཨང་ཀི་གཉིས་པ་གི་བྱ་དགའ་གསོལ་རས་དེ་ཨ་ནི་སྒོར་100000གི་བྱ་དགའ་གསོལ་རས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་དེ་བྱ་དགའ་གསོལ་རས་སྟོན་གནང་མཁན་དེ་ད་ལྟ་ང་རང་ཚོ་དམིགས་བསལ་སྐུ་མགྲོན་བོད་མིའི་སྒྲིག་འཛུགས་ཀྱི་ད་ལྟའི་ལས་ཐོག་སྤྱི་འཐུས་མཁན་པོ་སྐུ་ངོ་འཇམ་དཔལ་བསྟན་འཛིན་ལགས་ཕྱག་ནས་སྟོན་གནང་རོགས་གནང་བྱས་བྱས་སྐུ་ངོ་ཁྱུག་ཕེབས་རོགས་གནང་ཞུ་ཡས་ཡིན། ཨང་ཀི་གཉིས་པ་གི་བྱ་དགའ་གསོལ་རས་དེ་སྒོར་100000འདུག་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཨ་ནི་གཟིགས་མོ་བ་ཐུགས་ལྷོད་ལྷོད་བྱས་བྱས་དོ་སྣང་གནང་རོགས་གནང་ཅེས་ཞུ་ཡས་ཡིན། སྒོར་100000གི་བྱ་དགའ་གསོལ་རས་སྟོན་གནང་མཁན་དེ་ད་ལྟ་ང་རང་ཚོ་དམིགས་བསལ་སྐུ་མགྲོན་བོད་མིའི་སྒྲིག་འཛུགས་ཀྱི་ད་ལྟའི་ལས་ཐོག་སྤྱི་འཐུས་མཁན་པོ་སྐུ་ངོ་འཇམ་དཔལ་བསྟན་འཛིན་ལགས་ཕྱག་ནས་སྟོན་གནང་རོགས་གནང་ཅེས་ཞུ་ཡས་ཡིན། སྒོར་100000གི་བྱ་དགའ་གསོལ་རས། ད་དེ་ནས་ད་ལྟ་ང་ཚོ་སྒོར་100000གི་བྱ་དགའ་གསོལ་རས། ཀོ་ལི་གྷལ་གཞིས་གྲོང་ཨེཆ་ཡིན་ས་རེད་པས་ཅེ། ཁང་ཀླད་28། ཨ་ཅག་ཅེ། ཨོ་ལར་ཨོ་ལར། ཁང་ཀླད་28། ཨོ་ལར། ཨ་རེ་དི་མ་པུར་དེ་ཉིད་རེད། དི་མ་པུར་དེ་ཉིད་རེད་ཟེར། ད་ག་ཅེ་ད་ལྟ་དེ་ཐོབ་གནང་མཁན་དེ་ཨོ་ལར། ཨོ་ལར་ཞུས་པའི་ད་ལྟ་ང་རང་ཚོ་མཚན་ཞིག་རེད་ཤག་དེ་ཡིན་དུས་ཙམ་པ་ལ་ཡ་ཀོ་ལི་གྷལ་རང་ནས་རེད་ཤག་སྒོར་100000གི་བྱ་དགའ་གསོལ་རས་དེ་ཞལ་ཁ་ཕེབས་རོགས་གནང་ཅེས་ཞུ་ཡས་ཡིན། ཁ་པར་ཨང་གྲངས་དེ་9615737673རེད་ཤག་ཅེས་ཞུ་ཡས་ཡིན། གྲོང་སྡེ་ཨེཆ་ཁང་ཀླད་28ཡིན་པ་ཨོ་ལར་སྒོར་100000གི་བྱ་དགའ་གསོལ་རས་ཐོབ་གནང་ཤག་དེ་ཡོད་པ་ཡིན་ན་རྩེད་ཐང་ནང་ལོགས་ལ་ཡ་དེ་ཕེབས་རོགས་གནང་ཅེས་ཞུ་ཡས་ཡིན། ཡོད་མ་རེད་དོ། དེ་ཁ་ཅིག་ང་ལྟོས་སོ། ངས་ལྟོས་རྒྱུ། མི་ཡོད་མ་རེད། མི་ཡོད་མ་རེད། ཁྱེད་ཅག་རང་དེ་ཡིན་མ་རེད། དི་མ་པུར་ཚོང་ཉན་དེ་འདིར། ང་ལྟོས་ལ་སོ། ངས་ལྟོས་རྒྱུ། ངས་ཨ་འདྲ་རེད། ཨ་ལས་ད་ད་ལྟ་དེ་དོ་བདག་དེ་ས་གནས་ལ་ཡོད་ས་མ་རེད། དེ་ང་ཚོ་རྩེད་རིགས་རུ་ཁག་གི་རྒྱུན་ལས་ཀྱི་རྒྱུན་ལྟོས་རྒྱུ་རེད་ཤག་དེ་ཁ་པར་ཨང་གྲངས་དེ་བསྡད་ཡོད་དུས་རྗེས་ལ་ང་ཚོ་འབྲེལ་བ་བྱས་བྱས་དེ་ཕར་ཕུལ་ཆོག་པ་ཅིག་ཡིན་པ་ཡིན་ནའི་དེ་བྱ་དགའ་གསོལ་རས་དེ་ད་ལྟ་ང་ཚོ་རྩེད་རིགས་རུ་ཁག་རྒྱུན་ལས་ཀྱིས་བཞེས་རོགས་གནང་ཅེས་ཞུ་ཡས་ཡིན། རྩེད་རིགས་རུ་ཁག་རྒྱུན་ལས་ཀྱིས་ཕེབས་རོགས་གནང་། ཀརྨ་འགྱུར་མེད་ལགས་ཕེབས་རོགས་གནང་། བྱ་དགའ་ཕུལ་གནང་མཁན་དེ་ད་ལྟ་ང་རང་ཚོ་དམིགས་བསལ་སྐུ་མགྲོན་བོད་མིའི་སྒྲིག་འཛུགས་ཀྱི་ད་ལྟའི་ལས་ཐོག་སྤྱི་འཐུས་སྐུ་ངོ་མཁན་པོ་འཇམ་དཔལ་བསྟན་འཛིན་ལགས་ཕྱག་ལ་ཕུལ་རོགས་གནང་ཅེས་ཞུ་ཡས་ཡིན། སྒོར་100000གི་བྱ་དགའ་གསོལ་རས། ད་ལྟ་ཁོ་རང་རྩེད་རིགས་རུ་ཁག་གི་ལས་ཐོག་རྒྱུན་ལས་ཆགས་བསྡད་ཀྱི་ཡོད་རེད། སྐལ་ལྡན་ལགས་ཕྱག་ལ་ཕུལ། ཀརྨ་འགྱུར་མེད་ལགས་ཕྱག་ལ་ཕུལ་ཞེས་ཞུ་ཡས་ཡིན། ལགས་སོ། སྐུ་ངོ་ཐུགས་རྗེ་ཆེ། ད་དེ་ནས་ང་ཚོ་སྒོར་200000གི་བྱ་དགའ་གསོལ་རས་ཨང་ཀི་དང་པོའི་གི་བྱ་དགའ་གསོལ་རས་སྟོན་ཡ་ཡིན། ཨ་ནི་གཟིགས་མོ་བ་རྣམ་པ་ལྷན་རྒྱས། ཨང་ཀི་དང་པོའི་གི་བྱ་དགའ་གསོལ་རས་དེ་སྒོར་200000གི་བྱ་དགའ་གསོལ་རས་རེད། འདི་སྟོན་གནང་མཁན་དེ་ད་ལྟ་ང་རང་ཚོ་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་ད་ལྟའི་དོན་ལྡན་གླིང་ས་གནས་འགོ་འཛིན་སྐུ་ངོ་དགེ་ལེགས་འབྱུང་གནས་ལགས་ཕྱག་སྟོན་གནང་རོགས་གནང་ཅེས་ཞུ་ཡས་ཡིན། སྐུ་ངོ་ལགས་ཐུགས་ཕེབས་རོགས་གནང་། སྒོར་200000གི་བྱ་དགའ་གསོལ་རས་སྟོན་ཡ་ཡིན། བྱ་དགའ་གསོལ་རས་སྟོན་གནང་མཁན་དེ་ད་ལྟ་ང་རང་ཚོ་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་ལྡན་གླིང་ས་གནས་འགོ་འཛིན་སྐུ་ངོ་དགེ་ལེགས་འབྱུང་གནས་ལགས་ཀྱིས་ཕྱག་སྟོན་གནང་རོགས་གནང་ཅེས་ཞུ་ཡས་ཡིན། སྐུ་ངོ་ལགས་ཐུགས་སྤྲོ་ཡག་པོ་བཏང་རོགས་བྱེད་ཅེས་གསུངས་འདུག་སྒོར་200000གི་བྱ་དགའ་གསོལ་རས། སྒོར་200000། ཤུགས་རྒྱབ། ཨོའི། སྒོར་400་སོ། བསྟན་བློ་བཟང་ལགས། མཚན་ལ་བསྟན་བློ་བཟང་རེད་ཤག་གྲོང་སྡེ་ཨེས། ཁང་ཀླད་20། USA། བསྟན་བློ་བཟང་ལགས། དེ་ད་ལྟ་ང་རང་ཚོ་སྒོར་200000་གི་བྱ་དགའ་གསོལ་རས་ད་ལྟ་ཕུལ་གནང་མཁན་ང་རང་ཚོ་སྐུ་མགྲོན་གཙོ་བོ། ཨ་ནི་ས་གནས་འགོ་འཛིན་སྐུ་ངོ་དགེ་ལེགས་འབྱུང་གནས་ལགས་ཕྱག་ནས་ཕུལ་རོགས་གནང་ཞེས་ཞུ་ཡས་ཡིན། ཨ་ནི་སྐུ་ངོ་ཐུགས་རྗེ་ཆེ། སྒོར་200000གི་བྱ་དགའ་གསོལ་རས་བསྟན་བློ་བཟང་ལགས་ USA རེད་ཤག་ཨ་ནི་གྲོང་སྡེ་ཨེས། ཁང་ཀླད་20་ཡིན་ས་རེད། ལགས་སོ། ཨ་ནི་ཁོང་ལ་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ་གནང་། ད་ང་ཚོ་རྒྱན་ཤོག་གི་ལས་རིམ་དེ་འདུག་གྲུབ་པ་ཡིན། བཀྱག་སོང་། སྒོར་200000་བཀྱག་སོང་། ཨོ་ད་ཕྱི་ལོགས་ལ་ཟ་ཡ་ག་རེ་ག་རེ་འདུག་ཅིག་སྟོན་དགོས་ཉེ། ཕྱི་ལོགས་ལ་ཟ་ཡ་ག་རེ་ག་རེ་རག་གི་འདུག་ཅིག་སྟོན། ཧེ། ང་ལ་བལྟས་དང་ལག་པ། ལག་པ་སྤྲད་མེད། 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 ད་ལེ་ལེ་ད་ལེ་ལེ། པར་རྒྱོབ། བཀྲ་ཤིས་བདེ་ལེགས་རྒན་ལགས། སོབ་སོབ་བཞིན་ལྟ་དེ་ལྟ་རྒན་ལགས་རྣམ་པ་ཚོ། नमस्ते भाई। नमस्ते। Welcome to YouTube channel. རབ་དགའ་ལགས། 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 མོན་གྷོ། མོན་གྷོ། མོན་གྷོ།